༸གོང་ས་མཆོག་གིས་བུད་མེད་ཚོར་འགྲོ་བ་མིའི་བཟང་སྤྱོད་འཕེལ་རྒྱས་གཏོང་རྒྱུར་འགན་འཁྲི་ཡོད་པའི་སྐོར་བཀའ་སྩལ་གནང་བཞག། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རྒྱ་གར་རྒྱལ་ས་ལྡི་ལིའི་ནང་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་གནང་བཞག། མཉམ་འབྲེལ་རྒྱལ་ཚོགས་ཀྱི་ཞིབ་འཇུག་མི་སྣ་བོད་ནང་ལྟ་ཞིབ་ཏུ་གཏང་དགོས་པའི་འགྲོ་བ་མིའི་ཐོབ་ཐང་ཚོགས་པས་གསུངས་བཞག། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་རེད། དེ་རིང་ནི་བོད་རྒྱལ་ལོ་2145བོད་ཟླ་དང་པོའི་ཚེས་24དང་སྤྱི་ལོ་2018ལོའི་ཕྱི་ཟླ་3པའི་ཚེས་10གཟའ་སྤེན་པ་རེད། ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། སྔོན་ལ་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལར་སྤྱི་ཟླ་3པའི་ཚེས་9ཉིན་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོར་བུད་མེད་ཚོར་མཇལ་འཕྲད་གནང་ནས་འགྲོ་བ་མིའི་ཀུན་སྤྱོད་རིན་ཐང་གོང་འཕེལ་གཏོང་ཡག་སྐོར་ལ་ཡང་བུད་མེད་ཚོར་འགན་འཁྲི་ཡོད་པའི་སྐོར་བཀའ་སློབ་སྩལ་གནང་འདུག། དགའ་ལྡན་ཕོ་བྲང་གི་ཡིག་ཚང་གི་དྲ་རྒྱའི་ཐོག་གནས་ཚུལ་སྤེལ་བར་གཞིགས་ན། ཕྱི་རྒྱལ་དང་རྒྱ་གར་ནས་ཡིན་པའི་བུད་མེད་ཁག་ཅིག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་བརྩེ་བ་ཆེན་པོས་བཞུགས་སྒར་ཕོ་བྲང་དུ་མཇལ་འཕྲད་དང་བཀའ་སློབ་སྩལ་གནང་འདུག། ༸གོང་ས་མཆོག་གིས་བཀའ་གནང་དོན། The most important part of human value is human compassion, human love. Now, existing education འགྲོ་བ་མིའི་རིན་ཐང་ལ་གལ་ཆེ་ཤོས་དེ་བྱམས་སྙིང་རྗེ་དང་བརྩེ་བ་རེད། ད་ལྟའི་ཤེས་ཡོན་ལམ་ལུགས་ནང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀུན་སྤྱོད་སློབ་སྦྱོང་སྤྲོད་རྒྱུ་དེ་གལ་འགངས་ཧ་ཅང་ཆེན་པོ་རེད། ཡང་ཚན་རིག་པས་བརྟག་དཔྱད་བྱས་པ་བརྒྱུད་ནས་ཤེས་རྟོགས་བྱུང་བ་ལྟར་ན། འགྲོ་བ་མིའི་གཞི་རྩའི་ཤེས་རྒྱུད་དེ་བྱམས་སྙིང་རྗེ་ཅན་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་འདུག། ལྷག་པར་དུ་ངས་དུས་རྒྱུན་དུ་ཤོད་ཡ་ལ། ངའི་བྱམས་སྙིང་རྗེའི་དགེ་རྒན་ཨང་དང་པོ་དེ་ངའི་ཨ་མ་ལགས་རེད། དེ་ཡང་འཛམ་གླིང་ཐོག་དམར་གསོད་དང་དྲག་སྤྱོད་སྤེལ་མཁན་མང་ཤོས་སྐྱེས་པ་ཁོ་ན་རེད་ཅེས་བུད་མེད་ཚོར་སྤྱི་ཚོགས་ནང་བྱམས་སྙིང་རྗེ་སྤེལ་རྒྱུའི་འགན་འཁྲི་ཆེན་པོ་ཡོད་པའི་སྐོར་བཀའ་སློབ་སྩལ་གནང་འདུག། རྒྱ་གར་གྱི་རྒྱལ་ས་ལྡི་ལིར་བཅའ་སྡོད་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ལྡི་ལིའི་མཐོ་སློབ་ཁག་གི་བོད་རིགས་སློབ་མས་ངོ་རྒོལ་སྐད་འབོད་གནང་བའི་སྐབས། རྒྱ་གར་གྱི་ཉེན་རྟོག་པས་སློབ་ཕྲུག་ངོ་རྒོལ་བ་ཚོ་འཇུ་བཟུང་བྱས་ཡོད་པའི་སྐོར་ལྡི་ལི་ནས་བཏང་འབྱོར་བྱུང་བའི་གནས་ཚུལ་དེ་གསན་རོགས་གནང་། དེ་རིང་སྤྱི་ཟླ་3པའི་ཚེས་9ཉིན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ཏུ་རྒྱ་གར་རྒྱལ་ས་ལྡི་ལིར་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ལྡི་ལིའི་མཐོ་སློབ་ཁག་གི་བོད་རིགས་སློབ་མ་70དང་བོད་དོན་རྒྱབ་སྐྱོར་བ་རྒྱ་གར་སློབ་ཕྲུག་གྲངས་10བཅས་ཁྱོན་བསྡོམས་སློབ་ཕྲུག་80ཙམ་གྱིས་རྒྱ་ནག་དྲག་པོའི་དམག་དཔུང་གིས་སྤྱི་ལོ་1959ལོར་བོད་བཙན་བཟུང་བྱས་པར་ངོ་རྒོལ་སྐད་འབོད་དང་མཆོང་རྒོལ་གྱི་ལས་འགུལ་སྤེལ་སྐབས། རྒྱ་གར་ལྡི་ལིའི་ས་གནས་ཉེན་རྟོག་པས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རིག་གཞུང་འགན་འཛིན་བཀྲ་ཤིས་དར་རྒྱས་ལགས་དང་བོད་ཀྱི་ཆབ་སྲིད་བཙོན་ཟུར་རྒན་དཔག་བྲོ་རྣམ་གཉིས་གཙོས་པའི་སློབ་ཕྲུག་ཚང་མ་འཛིན་བཟུང་བྱས་ཏེ་ལྡི་ལིའི་ཅ་ན་ཀྱ་ཉེན་རྟོག་ལས་ཁུངས་སུ་བཙན་ཁྲིད་བྱས་ཏེ་བཀག་ཉར་བྱས་ཡོད་པ་སྟེ། China, China, China! Out! You scared Chinese people! Come to Dalai Lama! Long live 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 Dalai Lama! Tibetan, long Tibetan people! We Tibetan! ང་ཚོ་དུས་ནམ་ཡང་མཚམས་འཇོག་བྱེད་ཀྱི་མེད། བོད་དུ་རང་བཙན་མ་ཐོབ་བར་དུ་ང་ཚོས་མུ་མཐུད་ནས་འཐབ་རྩོད་བྱེད། བོད་མི་ཚང་མ་རྡོག་རྩ་གཅིག་ཏུ་སྒྲིལ་དགོས་པ་བྱེད། ད་སྐུ་མཁྱེན་དང་ང་ཚོ་རང་བཙན་དགོས་ཡོད། ད་ལོའི་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་59པའི་སྔ་ནུར་ཏེ་སྤྱི་ཟླ་3པའི་ཚེས་9ཉིན་གྱི་སྔ་དྲོའི་ཆུ་ཚོད་11ཐོག་ལྡི་ལིའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་བོད་རིགས་སློབ་ཕྲུག་དང་རྒྱ་གར་སློབ་ཕྲུག་80ཙམ་གྱིས་བོད་རང་བཙན་གཙང་མ་ཡིན་ཞེས་པ་དང་། རྒྱ་མི་བོད་ནས་ཕར་རྒྱུགས་ཤིག་ཞེས་པ། གོང་ས་མཆོག་ཁྲི་ལོ་བརྟན་པར་ཤོག་དང་བོད་ནི་རྒྱ་ནག་གི་ཆ་ཤས་མིན་ཞེས་པ་ལ་སོགས་པའི་ཤོག་བྱང་བསྣན་ཏེ། རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་དང་། གཞུང་ཚབ་ཁང་གི་མདུན་དུ་མཆོང་རྒོལ་སྐར་མ་ཁ་ཤས་བྱས་པའི་རྗེས་སུ། ས་གནས་དེར་འགྲན་འཇོག་བྱས་པའི་རྒྱ་གར་ཉེན་རྟོག་པ་མང་བོས་སློབ་ཕྲུག་རྣམས་རེ་རེ་ནས་འཛིན་བཟུང་བྱས་ཏེ་རླངས་འཁོར་ནང་དུ་བཅུག་སྟེ་བཙན་ཁྲིད་བྱས་ཡོད་པ་རེད། ད་རེས་ང་ཚོ་ཕྱི་ཟླ་3པའི་ཏ་རིག་9ལ་ང་ཚོ་ཇི་ལྟར་རྒྱ་མི་གཞུང་ཚབ་ལ་ཕྱི་ཟླ་3པའི་ཏ་རིག་10ལ་ངོ་རྒོལ་བྱེད་བཅུག་ཡོད་མ་རེད། འདི་རྒྱུ་མཚན་ལ་ད་ནི་ད་རེས་ང་ཚོ་གཞུང་འབྲེལ་གྱི་སྤུ་གུ་དང་ནི་རྒྱ་གར་གྱི་སློབ་མ་རྒྱ་གར་གྱི་མཐོ་སློབ་ལྡི་ལི་ཡུ་ནི་ཝར་སི་ཊི་གི་སྤུ་གུ་རྒྱ་གར་རང་10ཙམ་ཞིག་འདིར་སླེབས་ཡོད། ང་ཚོའི་ངོ་རྒོལ་འདི་ག་རེ་ན་རྒྱ་མི་གི་བཙན་གནོན་འོག་ཏུ་ནི་བོད་མི་ཚོ་ལོག་ཤོག། དེ་རིང་འདིར་ལྡི་ལིའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་སློབ་ཕྲུག་ཚོས་ངོ་རྒོལ་སྐད་འབོད་བྱས་པའི་དམིགས་ཡུལ་དང་དགོས་འདུན་བཅས་ཀྱི་སྐོར་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དྲིལ་བསྒྲགས་འགན་འཛིན་ཚེ་དབང་སྒྲོལ་མ་ལགས་ཀྱིས་གསར་འགོད་པར་བརྗོད་དོན། འདི་གལ་ཆེ་དོན་ཆེ་བྱས་བྱས་ཨ་ནི་འདི་ག་ལ་དེ་རིང་འདྲ་བོ་ཅིག་ན། གཟའ་པ་སངས་གཞུང་ཚབ་ཏག་ཏག་སྒོ་ཕྱེ་བའི་དུས་ཚོད་བྱས། འདི་ཡིས་ང་ཚོ་དེ་རིང་ཐག་གཅོད་ནས་དེ་རིང་རང་རྒྱ་མི་གཞུང་ཚབ་སྒང་ལ་མཆོད་མེ་དེ་འདྲ་ཅིག་ལས་འགུལ་ཅིག་ད་ལྟ་རང་སྤེལ་ལ། ད་ང་ཚོ་གོ་དོན་འདི་ད་ལྟ་59གི་གོ་དོན་འདི་རང་རེད། བོད་རང་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ཁྲི་ལོ་ལྡན་པ་དང་ཨ་ནི་བོད་རང་བཙན་གཙང་མ་ཡིན། ཨ་ནི་རྒྱ་མི་བོད་ནས་ཕར་རྒྱུགས། དེ་རིང་འདིར་སྤྱི་ཟླ་3པའི་ཚེས་9ཉིན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ཏུ་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ། ལྡི་ལིའི་མཐོ་སློབ་ཁག་གི་སློབ་ཕྲུག་རྣམས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་གནང་བའི་སྐབས་སུ། རྒྱ་གར་ཉེན་རྟོག་པས་ཁོ་ཚོ་འཛིན་བཟུང་བྱས་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱལ་མཚན་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། བོད་ནང་ད་རེས་རང་ལུས་མེར་སྲེག་གི་གནས་ཚུལ་བྱུང་བ་རྒྱ་ནག་གིས་ངོས་ལེན་བྱས་མི་འདུག་དེ་ཡང་སྤྱི་ཟླ་3པའི་ཚེས་7ཉིན་དགུང་གྲངས་44ཡིན་པའི་ཚེ་སྒོ་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་གནང་ནས་སྐུ་ལུས་མེར་སྲེག་གནང་བའི་རྗེས་ལ་འདས་གྲོངས་སུ་ཕྱིན་པ་རེད། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དང་དེ་མིན་གསར་ལམ་གཞན་དག་ཁག་གིས་གནས་ཚུལ་སྤེལ་བར། བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་དྲུང་ཆེ་ཝུའུ་དབྱིང་ཇེ་ཡིས་ངོས་ལེན་བྱས་མེད་པ་རེད། དེ་བཞིན་དུ་འཚོགས་བཞིན་པའི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཟུར་གྲོས་ཤིག་གི་ཚོགས་འདུ་དུ། ཝུའུ་ཡིས་གསར་འགོད་པ་ཚོར་བརྗོད་དོན་ལ། ངའི་བསམ་པར་ཁོང་ཚོས་དྲང་བདེན་གྱི་གནས་ཚུལ་བཤད་ཀྱི་མི་འདུག་བསམ་གྱི་འདུག་གལ་ཏེ་ཨ་མི་རི་ཀའི་ནང་རང་ལུས་མེར་སྲེག་དེ་འདྲ་ཞིག་བྱུང་བ་ཡིན་ན། འདིར་ཡ་མཚན་སྐྱེ་དགོས་པ་ཞིག་ཆགས་མདོག་ཁ་པོ་མེད་ན་ཡང་། བོད་ནང་རང་ལུས་མེར་སྲེག་དེ་རིགས་བྱུང་ཡོད་མ་རེད་ཅེས་ངས་བརྗོད་ཐུབ་ཅེས་བཤད་འདུག་ད་ཕན་བོད་ནང་ནས་བོད་མི་མི་གྲངས་153གྱིས་རྒྱ་ནག་གཞུང་གིས་བོད་ཐོག་དྲག་གནོན་ཆེ་བའི་སྲིད་བྱུས་ལ་ངོ་རྒོལ་གྱིས་སྐུ་ལུས་མེར་སྲེག་བཏང་གནང་ཡོད་པ་རེད། འོན་ཀྱང་བོད་ཁུལ་དུ་ཕྱི་རྒྱལ་གྱི་གསར་འགོད་པ་རྒྱ་ནག་གཞུང་གིས་བཏང་གི་མེད་པར་བརྟེན་ནས་བོད་ནང་གི་གནས་ཚུལ་ཁ་གསལ་དང་ཞིབ་ཕྲ་ཞིག་ཕྱི་ཕྱོགས་སུ་སྟོན་མ་ཐུབ་པའི་དཀའ་ངལ་འཕྲད་བཞིན་ཡོད་པ་རེད། ཨེ་པི་གསར་ཁང་གིས་ད་ཐེངས་སྐུ་ལུས་མེར་སྲེག་གི་དོན་རྐྱེན་བྱུང་བའི་རྔ་པ་ཁུལ་གྱི་ཉེན་རྟོག་ཁང་དང་ས་གནས་གཞུང་གི་ལས་ཁུངས་སོགས་སུ་ཁ་པར་བཏང་ནས་གནས་ཚུལ་རྩད་གཅོད་གནང་བའི་སྐབས། འབྲེལ་ཡོད་ལས་བྱེད་ཚོས་རང་ལུས་མེར་སྲེག་གི་དོན་རྐྱེན་བྱུང་བའི་གནས་ཚུལ་སྐོར་ཤེས་རྟོགས་གང་ཡང་མེད་ཟེར་བརྗོད་འདུག་བོད་ནང་རང་ལུས་མེར་སྲེག་བཏང་མཁན་གྱི་མངོན་འདོད་མཁྱེན་པའི་ཐོག་ནས་རྡ་རམ་ས་ལ་ནས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་གསན་རོགས་གནང་། ཕྱི་ལོ་2018ཕྱི་ཟླ་3པ་ཚེས་7ཉིན། བོད་མདོ་སྨད་རྔ་པ་རྫོང་རྨེ་རུ་མ་ནས། ལོ་ན་40ཙམ་ཡིན་པའི་ཚེ་སྒོ་ལགས་ཀྱིས། རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་ནས་འདས་གྲོངས་སུ་ཕྱིན་པར་བརྟེན། ཕྱི་ཚེས་8ཉིན་གྱི་དགོང་མོ་རྒྱ་གར་རྡ་རམ་ས་ལར་རྡ་ས་ས་གནས་གཞོན་ནུ་དང་། རྡ་ས་ས་གནས་བུད་མེད། བོད་རང་བཙན་སློབ་ཕྲུག་ཚོགས་པ་སོགས་ཀྱི་གོ་སྒྲིག་འོག་མྱ་ངན་དང་། ནང་མི་ཉེ་འབྲེལ་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ། མར་མེ་ཁྲོམ་སྐོར་ཞིག་གནང་ཡོད་པ་རེད། མ་འོངས་པ་ང་ཚོའི་རྒྱལ་ཁབ་ཀྱི་བདེན་པའི་མཐའ་མ་གསལ་བར་དུ་གཅིག་ལ་ང་རང་ཚོ་གི་འཐབ་རྩོད་དེ་མུ་མཐུད་ནས་རྒྱུན་འཁྱོངས་བྱེད་དགོས་ཀྱི་ཡོད་རེད། ང་རང་ཚོའི་འཐབ་རྩོད་དེ་མུ་མཐུད་ནས་གནས་དགོས་ཀྱི་ཡོད་རེད། ང་རང་ཚོའི་དབུ་ཁྲིད་དེ་ང་རང་ཚོའི་རྒྱལ་ཁབ་ལ་ང་རང་ཚོ་གིས་གདན་འདྲེན་ཞུ་དགོས་ཀྱི་ཡོད་རེད། ང་རང་ཚོའི་སྲིད་གཞུང་དེ་ང་རང་ཚོའི་ལུང་པ་ལ་ང་རང་ཚོ་གིས་གདན་འདྲེན་ཞུ་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་མ་འོངས་པ་ལ་ཚོགས་པ་ཆེ་ཆུང་སུ་རེ་ཞིག་གིས་སོ་སོ་གི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལས་འགུལ་སྤེལ་གྱི་ཡོད་པ་ཡིན་ན། མི་མང་རྣམ་པ་ཚོ་གིས་ངེས་པར་དུ་དེ་ལ་མཉམ་ཞུགས་གནང་དགོས་ཀྱི་འདུག་མཉམ་ཞུགས་གནང་རོགས་གྱིས། ད་མཉམ་ཞུགས་གནང་གི་དུས་ཚོད་སླེབས་ཤག་མི་མང་རྣམ་པ་ཚོ་གིས་ཡང་ངས་དྲན་གསོ་ཞིག་འདི་ཞིག་ཞུས་ན་བསམ་སོང་། ཡང་ཁོང་གིས། ད་བར་བོད་མི་153ཙམ་གྱིས་རང་ལུས་མེར་སྲེག་གནང་ཡོད་པ་དང་། ཁོང་རྣམ་པ་ཚོས་བཞག་པའི་ཞལ་ཆེམས་ལ། རྒྱ་ནག་གཞུང་གིས་ངེས་པར་དུ་བརྡ་ལན་གནང་དགོས་ཀྱི་ཡོད་ཅེས་གསུངས་སོང་། ད་ལྟ་བར་དུ་སོ་སོ་ང་རང་ཚོའི་རྒྱལ་ཁབ་ཆེད་དུ་སྐུ་ལུས་མེར་སྲེག་གནང་མཁན་བརྒྱ་དང་། ད་བོད་ནང་ལོགས་ལ་153ཆགས་བསྡད་ཡོད་རེད། དེ་ལ་རྒྱ་ནག་གིས་གྲོས་ཆོད་ག་རེ་ཞུ་གི་ཡོད་ལབ་ཡིན་པ་ཡིན་ན། ད་ལྟ་སྐུ་ལུས་མེར་སྲེག་གནང་བསྡད་མཁན་དེ་ཚོ་ད་སོ་སོ་གི་ནང་མི་ནང་ཁུལ་ལ་མ་མཐུན་དང་ནང་མི་ནང་ཁུལ་ལ་འཆམ་མཐུན་མེད་པའི་ཐོག་ནས་རྒྱ་ནག་གིས་ད་སོ་སོ་གི་སྐུ་ལུས་མེར་སྲེག་བཏང་གི་ཡོད་རེད། དེ་ནང་བཞིན་ཞིག་གིས་སོ་སོའི་གི་ཅིག་གི་སྐུ་ལུས་མེར་སྲེག་གནང་བསྡད་མཁན་དེ་སོ་སོའི་གི་སེམས་ཁམས་དང་སོ་སོའི་གི་སེམས་པ་བདེ་བ་མེད་པའི་ཐོག་ནས་སྐུ་ལུས་མེར་སྲེག་གནང་གི་ཡོད་རེད། དེ་ནང་བཞིན་ཁྲིམས་དང་འགལ་བའི་ཐོག་ནས་སྐུ་ལུས་མེར་སྲེག་གནང་གི་ཡོད་རེད། ཁོ་རང་ཚོ་གི་རྒྱ་ནག་གཞུང་གིས་འདི་བརྗོད་བྱེད་བསྡད་ཀྱི་ཡོད་རེད། ད་དེའི་སྡིངས་ཆ་འདི་བརྒྱུད་པའི་ཐོག་ནས། སྡིངས་ཆ་འདི་བརྒྱུད་པའི་ཐོག་ནས། བདེན་པ་མེད་པའི་སྐད་ཆ་འདི་མཚམས་འཇོག་ཡིན་གཅིག་མིན་གཅིག་བཞག་དགོས་ཀྱི་ཡོད། ཁོ་རང་ཚོ་རྒྱལ་གཅེས་དཔའ་བོ་153གྱི་ཞལ་ཆེམས་དང་འདས་དོན་འདི་ངེས་པར་དུ་དེ་ལ་ཡོད་ལ་ལྗགས་ལན་གནང་དགོས་ཀྱི་ཡོད། ཚེ་སྒོ་ལགས་ནི། ཕྱི་ལོ་2018ལོ་ཚིགས་པ་ནས་བཟུང་། བོད་དོན་ཆེད་རང་ལུས་མེར་སྲེག་གནང་མཁན་ཐོག་མ་དེ་ཆགས་ཡོད་པ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་ཚིགས་ཐོག་གནས་ཚུལ་བཀོད་གསལ་ལྟར་ན། ཕྱི་ལོ་2009ཕྱི་ཟླ་2པ་ཚེས་27ཉིན། རྔ་པ་ཀིརྟི་དགོན་པ་ཡི་གྲྭ་བཀྲ་བྷེ་ལགས་ཀྱིས། རྒྱ་ནག་གཞུང་ལ་ངོ་རྒོལ་ཆེད། རང་ལུས་མེར་སྲེག་བཏང་བ་ནས་བཟུང་། ད་བར་ཤེས་རྟོགས་ར་སྤྲོད་གསལ་པོ་བྱུང་བ། རང་ལུས་མེར་སྲེག་གཏོང་མཁན་བོད་མི་152བྱུང་ཁོངས་ནས། མི་གྲངས་130འདས་གྲོངས་སུ་ཕྱིན་ཡོད་པ་དང་། གཞན་རྣམས་ཀྱི་སྐུ་གཟུགས་གནས་སྟངས་དང་། འདས་གསོན་ཁ་གསལ་ཤེས་རྟོགས་ཐུབ་ཀྱི་མེད་པ་རེད་ཅེས་བཀོད་འདུག་བོད་མདོ་སྨད་རྔ་པ་རྫོང་ནི། ད་བར་བོད་མི་རང་ལུས་མེར་སྲེག་མང་ཤོས་གཏོང་ཡུལ་གྱི་ས་གནས་ཤིག་ཆགས་ཡོད་པ་རེད། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། བོད་ནང་གི་ད་ལྟའི་ཛ་དྲག་གི་གནས་སྟངས་གསལ་སྟོན་གྱིས་རྒྱ་བོད་ཞི་མོལ་མགྱོགས་མྱུར་ཡོང་བའི་ཆེད་དུ་སྦེ་ལ་ཀོ་པའི་དབུ་མའི་ལམ་གྱི་འགོ་ཁྲིད་ཀྱིས་གཞིས་ཆགས་འདི་ནས་དབུ་འཛུགས་གནང་ནས་ཅེན་ནེ་ཡི་གྲོང་ཁྱེར་བར་དུ་སྦག་སྦག་གི་སྐོར་སྐྱོད་ལས་འགུལ་ཞིག་དབུ་འཛུགས་གནང་བའི་སྐོར་སྦེ་ལ་ཀོ་པེ་ནས་པད་མ་དངོས་གྲུབ་ལགས་ཀྱིས་སྤེལ་བའི་གནས་ཚུལ་ཞིག་གཟིགས་རོགས་གནང་། དེ་ཡང་ཟླ་བ་འདིའི་ཕྱི་ཚེས་10་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་དང་སྟབས་བསྟུན་གནང་ཆེད། འདི་ཚེས་8་ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་ས་གནས་དབུ་མའི་ལམ་གྱི་མི་མང་ལས་འགུལ་ཁང་གི་གོ་སྒྲིག་འོག་སྦེལ་ཀོབ་པའི་བོད་མིའི་གཞིས་ཆགས་ནས་དབུ་འཛུགས་ཀྱིས་ལྷོ་ཕྱོགས་ཅེན་ནའི་གྲོང་ཁྱེར་བར་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་དབུ་འཛུགས་གནང་སོང་། འདིའི་དམིགས་ཡུལ་དགོས་པ་གཙོ་བོ་དེ་ནི་བོད་དོན་གསལ་བསྒྲགས་དང་ནི་ད་ལྟའི་བོད་ནང་མྱོང་བཞིན་པའི་ཛ་དྲག་གི་གནས་སྟངས་དང་ནི་བོད་རྒྱ་ཞི་མོལ་མྱུར་དུ་ཡོང་ཐབས་ཀྱི་ཆེད་དུ་གསལ་བསྒྲགས་བྱ་རྒྱུ་གི་ལས་གཞི་ཡིན། མཛད་སྒོའི་ཐོག་སྦེལ་ཀོབ་པའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ། འདི་ནང་ལ་སྦག་སྦག་སྐོར་སྐྱོད་གནང་མཁན་དང་འདི་ནང་ཕྱག་ལས་གནང་མཁན་དེ་གས་འདི་ལ་ཡང་སུ་གང་གིས་བཙན་དབང་བཏང་ཡོད་མ་རེད། སོ་སོའི་རང་གི་མ་སྐུལ་དང་བླངས་ཀྱི་ཐོག་ནས་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ང་རང་ཚོ་བོད་དོན་བདེན་མཐའ་གསལ་ཡག་འདི་འདྲའི་རང་གི་ཆེད་དུ་ཨ་ནི་དངོས་སུ་ཞུགས་བྱས་ནས་ལས་འགུལ་འདི་ནང་ལ་ཡང་ཞུགས་ཡ་དེ་ཧ་ལས་པའི་གཟི་བརྗིད་རེད། ལས་འགུལ་དེའི་ནང་མཉམ་ཞུགས་གནང་མཁན་སྦེལ་ཀོབ་པའི་དབུ་མའི་ལམ་གྱི་མི་མང་ལས་འགུལ་ཁང་གི་ཚོགས་གཞོན་རིག་འཛིན་རྡོ་རྗེ་ལགས་ཀྱིས་གཙོས་པའི་སྦེལ་ཀོབ་པའི་ལུགས་བདེ་གཞིས་ཁོངས་གཉིས་ནས་བོད་མི་ལྔ་དང་། དེ་བཞིན་ཀོ་ལི་གྷལ་དང་ཧུན་སུར་ནས་བོད་མི་རེ་རེ་བཅས། ཁྱོན་བོད་མི་སྐྱེས་པ་བདུན་སྦག་སྦག་དྲུག་ཐོག་སྦེལ་ཀོབ་ནས་ཅེན་ནའི་བར་དུས་ཡུན་ཆུ་ཚོད་12་13་ཙམ་གྱི་རིང་འགྲུལ་བཞུད་ཀྱིས་སྐོར་སྐྱོད་གནང་གི་ཡོད་པ་རེད་འདུག་ལ། ལས་འགུལ་དེ་ནི་བོད་མིའི་སྒྲིག་འཛུགས་ཀྱི་མཛད་བྱུས་དང་མཐུན་ཞིང་། ལས་འགུལ་དེའི་ནང་མཉམ་ཞུགས་གནང་མཁན་ལོ་ན་རྒན་ཤོས་60་ལ་སོན་པ་ཕུར་བུ་བཀྲ་ཤིས་ལགས་ཀྱིས་དགོངས་ཚུལ་འདི་ལྟར་འགྲེལ་བརྗོད་གནང་བྱུང་། ང་རང་ཚོ་གཞུང་ཁོ་རང་དབུ་མའི་ལམ་ཡིན་པའི་རྐྱེན་གྱིས་ཨ་ནི་ངས་དེ་ད་ལྟ་དེ་ལ་ད་ལྟའི་གོ་སྐབས་བཟང་པོ་ཅིག་ལ་བལྟས་ནས་ཨ་ནི་ངས་ད་དེ་ལ་དབུ་མའི་ལམ་ལ་ཅིག་ད་ལྟ་ནས་ང་རང་གི་ཕྱོགས་ལས་ཀ་བྱེད་ཐུབ་ཡས་ཀྱི་ཅིག་སྦག་སྦག་སྐོར་སྐྱོད་ཅིག་ངས་བྱེད་ཐུབ་པ་འདུག་བསམ་ནས་ཨ་ནི་ངས་དེ་ལ་སེམས་ཤུགས་དང་ལྡན་ནས་ཨ་ནི་ངས་དེ་ད་ལྟ་ཁོར་ཡུག་ཅེན་ནའི་སྦེ་ལ་ཀོ་བི་ཏུ་ད་ནི་ངས་ཅེན་ནའི་ལ་དེ་འདྲ་བྱས་ནས་འགྲོ་གི་ཡོད། བོད་མི་སྦག་སྦག་སྐོར་སྐྱོད་པ་རྣམས་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་བོད་རྒྱ་གྲོས་མོལ་ཡོང་ཐབས་སུ་རྒྱབ་སྐྱོར་གནང་བ་དང་། བོད་ནང་རྒྱ་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་དང་། བོད་ཀྱི་ཁོར་ཡུག་གཏོར་བཤིག་བཏང་བཞིན་པ་དེ་མཚམས་འཇོག་དགོས་རྒྱུ་མ་ཟད། བོད་མིའི་ཆབ་སྲིད་བཙོན་པ་ཡོངས་རྫོགས་གློད་གྲོལ་དགོས་པ་དང་། རྒྱ་གར་གཞུང་མང་གཉིས་ནས་བོད་མིའི་རང་ལུས་མེར་སྲེག་གནང་མཁན་ཚོའི་མངོན་འདོད་དང་བོད་མིའི་རང་དབང་སླར་གསོ་ཡོང་ཐབས་སུ་རྒྱབ་སྐྱོར་གནང་བའི་འབོད་སྐུལ་གྱི་ཡིག་ཆ་འགྲེམས་སྤེལ་དང་ཞུ་སྙན་ཕུལ་གནང་གི་ཡོད་པ་རེད་འདུག་བོད་དོན་ཆེད་སྦག་སྦག་སྐོར་སྐྱོད་པ་རྣམས་ཟླ་བ་འདིའི་ཕྱི་ཚེས་10་ཉིན་མོ་དེ་ལ་ཡ། ཅེན་ནའི་མཚམས་བོད་རིགས་སློབ་ཕྲུག་མཐུན་ཚོགས་ཀྱི་ཚོགས་མི་རྣམས་དང་ལྷན་དུ། བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་སྲུང་བརྩི་ཞུས་གནང་བ་དང་སྦྲགས་བྱས། སྦེལ་ཀོབ་བྱང་ཆུབ་མཆོད་རྟེན་གྱི་དྲུང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་མཆོག་ལ་རྒྱ་གར་དབུས་གཞུང་གི་བུད་མེད་དང་བྱིས་པའི་ནུས་སྟོབས་ལྷན་ཁང་ནས་ནཱ་རི་ཤཀ་ཏི་པུ་ར་སི་ཀར་བྱིས་པའི་གཟེངས་རྟགས་དེ་འབུལ་གནང་འདུག་དེ་ཡང་རྒྱ་གར་དབུས་བུད་མེད་ཀྱི་བྱིས་པའི་ནུས་སྟོབས་ལྷན་ཁང་གིས་ཕྱི་ལོ་2018་ལོའི་ཕྱི་ཟླ་3་པའི་ཚེས་8་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོར་བཀའ་ཟུར་ལྷ་སྐུ་རྗེ་བཙུན་པད་མ་མཆོག་རྒྱ་གར་གྱི་བུད་མེད་བྱས་རྗེས་ཅན་ལ་འབུལ་སྲོལ་ཡོད་པའི་ཆེས་མཐོའི་གཟེངས་རྟགས་དེ་ཕུལ་བའི་མཛད་སྒོ་ཞིག་གནང་ཡོད་པ་རེད། དེའི་ཐད་ལ་བོད་ཁྱིམ་སྤྱི་ཁྱབ་འགན་འཛིན་ཐུབ་བསྟན་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་ཡ་ལ། རྒྱ་གར་གྱི་སྲིད་འཛིན་ཕོ་བྲང་ནང་གཞུང་འབྲེལ་གྱི་མཛད་སྒོའི་ཐོག་སྲིད་འཛིན་སྐུ་ངོ་མས་གཟེངས་རྟགས་དེ་ཕུལ་སྲོལ་འདུག་ཡིན་ན་ཡང་ད་ལྟ་ལྷ་སྐུ་རྗེ་བཙུན་པད་མ་མཆོག་རྒྱལ་ཁབ་ཕྱི་ལོགས་ལ་གཟིགས་སྐོར་དུ་ཕེབས་བཞིན་པའི་སྒང་ཡིན་ཙང་གཟེངས་རྟགས་བཞེས་པར་སྐུ་དངོས་སུ་ཕེབས་ཐུབ་མེད་ཀྱང་རྗེས་སུ་ལྷ་སྐུ་མཆོག་རྒྱ་གར་དུ་ཕྱིར་ཕེབས་པའི་སྐབས་གཟེངས་རྟགས་དེ་ཕྱག་ལ་ཕུལ་རྒྱུ་ཡིན་པའི་སྐོར་གསུངས་བཞག་བཞུགས་སྒར་རྡ་རམ་ས་ལར་བོད་མི་ཚོས་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོ་སྲུང་བརྩི་གནང་བའི་སྐོར་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་འདི་གཟིགས་རོགས་གནང་། ཕྱི་ལོ་2018་ཟླ་བ་3་པའི་ཚེས་8་ཉིན་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་གྲོང་ཁྱེར་རྡ་རམ་ས་ལ་མེག་ལོར་གྷན་ཇི་སྣུམ་འཁོར་འབབ་ཚུགས་སུ་བོད་ཀྱི་བུད་མེད་ལྷན་ཚོགས་ནས་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོ་སྲུང་བརྩི་ཞུས་གནང་སོང་བས། སྐབས་དེར་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ནས་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོ་སྲུང་བརྩི་ཞུ་དགོས་པ་དེ་ཧ་ཅང་གལ་ཆེན་པོ་ཡིན་ཞིང་། མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་ཁབ་མང་པོ་ཞིག་ནས་བུད་མེད་ཐོག་མནར་གཅོད་འགོག་ཐབས་ཀྱི་ཁས་ལེན་གནང་ཡོད་ཀྱང་། དུས་ད་ལྟའང་བུད་མེད་ཚོར་དཀའ་ངལ་མང་དག་ཞིག་འཕྲད་བཞིན་ཡོད་སྟབས། ཁས་ལེན་སྟོང་པ་ཙམ་མ་ཡིན་པར་འགོ་ཁྲིད་ཚོས་དངོས་སུ་ལག་བསྟར་ཐོག་དགོངས་བཞེས་གནང་དགོས་འདུག་ཅེས་སྐུལ་མ་འདི་ལྟར་གནང་སོང་། བྱས་ཙང་ད་རིང་གི་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོ་དེ་ལ་ངས་དབུ་ཁྲིད་སུ་དང་སུ་ཡིན་པ་ཡིན་ནའི། རྒྱལ་ཁབ་ག་འདྲ་ཅིག་གི་དབུ་ཁྲིད་ཡིན་པ་ཡིན་ནའི། སོ་སོ་རང་གིས་ཅིག་བྱེད་ཡིན་བྱས་ནས་ཁས་ལེན་ཞུས་ཡོད་ན། ཁས་ལེན་དེ་གཙང་མ་གནང་དགོས་ཡ་ཅིག་རེད། ང་རང་ཚོ་མང་ཆེ་ཆབ་སྲིད་པ་ཚང་མས་ཀྱི་ བཀའ་མོལ་སྙན་པོ་ཞེ་པོ་ཅིག་གནང་གི་ཡོད་རེད། མི་མང་མགོ་འཁོར་ཡ་དེ་འདྲས། དེས་མི་མང་ལ་ད་འགྲོ་གི་མ་རེད། སྔོན་མ་ནང་བཞིན། བཙན་བྱོལ་ནང་བོད་ཀྱི་བུད་མེད་ཚོར་ཤེས་ཡོན་དང་གནས་སྟངས་གང་ཅིའི་ཐད་གང་ལེགས་ཡོད་པ་དེ་བཞིན་གཙོ་བོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཁོ་ནར་བརྟེན་ནས་བྱུང་བ་ཞིག་རེད་ཅེས། ང་རང་ཚོ་བོད་པའི་བུད་མེད་ཆ་བཞག་པ་ཡིན་ན་རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་གྱིས་ཤེས་ཡོན་རག་ཡོད་རེད། ད་ག་ནང་བཞིན་གོ་སྐབས་ག་ལ་གང་འཚམ་ཅིག་རག་ཡོད་རེད། དེའི་སྒང་ལ་ད་ལྟ་ཁོ་རང་གི་དབུ་ཁྲིད་རྣམ་པ་ཚོ་ལ་མར་བཀའ་གནང་གི་ཡོད་རེད། བུད་མེད་ཀྱི་གནས་སྟངས་འདི་ཡག་པོ་དགོས་ཡོད་རེད། བུད་མེད་འདི་གས་ཡག་པོ་བཟོ་དགོས་ཀྱི་ཡོད་རེད། འདི་བཟོས་པ་ཡིན་ན་ང་རང་ཚོའི་སྤྱི་ཚོགས་ལ་ཕན་ཐོགས་རེད། ཡིན་ན་ཡང་༸གོང་ས་ཆེན་པོའི་གི་བཀའ་གཞིར་བཟུང་བྱེད་ཀྱི་ཡོད་ཚང་མས་གསུང་གི་ཡོད་རེད། འདི་ཏན་ཏན་བྱེད་ཀྱི་ཡོད་པས་ཚང་མས་མཁྱེན་གྱི་རེད། རྒྱ་ནག་གཞུང་ཕྱོགས་ནས་བོད་ནང་གི་བུད་མེད་ཚོར་སོ་སོའི་འདོད་པ་མེད་བཞིན་དུ་སྐྱེ་སྒོ་བཀག་ཏུ་བཅུག་པ་སོགས་ཀྱི་དཀའ་ངལ་མང་དག་ཞིག་འཕྲད་བཞིན་ཡོད་པ་དེ་དག་སྐོར་གོ་རྟོགས་དང་འབྲེལ་དཀའ་ངལ་སེལ་ཐབས་ཀྱི་འབད་བརྩོན་བྱེད་དགོས་པ་དེ་གལ་ཆེ་རེད་ཅེས། འདི་ཚང་མ་ང་ཚོ་ཧ་གོ་ནས་ང་རང་རང་དབང་ལུང་པ་ཅིག་ལ་ཡོད་དུས་སྐབས་ལ་ཨ་ནི་འདི་གའི་ཚང་མ་མི་མང་ལ་ཁྱབ་བསྒྲགས་བཏང་ནས་ང་ཚོ་བོད་པའི་བུད་མེད་དེ་ཚོ་ལ་ཨེ་འདྲ་མྱོང་དགོས་རེད། ཨེ་འདྲ་དཀའ་ངལ་འཕྲད་འདོད་རེད་རྒྱ་མིའི་སྐོར་ལ། ད་འདི་ང་རང་རང་དབང་ལུང་པ་ཅིག་སྒང་ལ་ཡོད་དུས་སྐབས་ལ་ང་རང་ལ་རང་དབང་དང་ཐོབ་ཐང་ཆ་ཚང་ཞིག་ཡོད་དུས་སྐབས་ལ་འདི་མི་གང་མང་མང་ལ་གོ་རྟོགས་སྤེལ་དེ་གལ་ཆེ་ཤོས་རེད་བསམ་གི་འདུག། ད་རེས་ཀྱི་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོའི་བརྗོད་གཞི་དེ་Press and Progress ཞེས་པ་གནོན་ནས་མདུན་སྐྱོད་ཞེས་པ་འདི་བུད་མེད་ཚོར་སེམས་ཤུགས་སྤྲོད་དགོས་པའི་སྐོར་ཡིན་ཅེས། ཕར་གནོན་ཤུགས་སྤྲད་དགོས་རེད། གནོན་ཤུགས་སྤྲད་དགོས་རེད། གནོན་ཤུགས་སྤྲད་ནས་གནོན་ཤུགས་ག་རེ་སྤྲད་རེད་ཡར་རྒྱས་བཏང་ཡ་ལ། འོ་དེ་རེད། དེ་འདྲ་ཡིན་དུས་སྐབས་ལ་ཨ་ནི་ག་དུས་ནས་ང་རང་ལ་ད་ཕར་གནོན་ཤུགས་སྤྲད་ནས་ཤུགས་བསྟན་ནས་ར་པྲེས་བྱེད་ནས་ར་ཡར་རྒྱས་བཏང་ཡ་ད་དེ་འདྲས་ཀྱི་ང་ཚོ་སེམས་ཤུགས་སྤར་ཡ་གི་འོ་དེ་འདྲས་ཀྱི་གང་ཐུབ་ཐུབ་བྱེད་དགོས་རེད་ཟེར་ལབ་ནས་འོ་དེ་རེད་ར། བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་རྒྱལ་སྤྱིའི་བུད་མེད་ཉིན་མོ་སྲུང་བརྩིའི་སྐབས་ཕྱི་རྒྱལ་བ་དང་རྒྱ་གར་བ་སོགས་མང་པོ་ནས་རྒྱབ་སྐྱོར་གྱི་རྣམ་པ་མཚོན་ཆེད་མཉམ་ཞུགས་གནང་སོང་། པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ཕྱི་ཟླ་5་པའི་ཟླ་མཇུག་ཏུ་བྱང་ཀོ་རི་ཡའི་སྲིད་འཛིན་ཁིམ་ཇོང་ཨུན་དང་མཇལ་འཕྲད་གནང་རྒྱུ་ཡིན་པའི་གནས་ཚུལ་འདུག། ཨ་མི་རི་ཀ་དང་བྱང་ཀོ་རི་ཡའི་འབྲེལ་བར་ལོ་རྒྱུས་རང་བཞིན་གྱི་འགྱུར་ལྡོག་ཆེན་པོ་ཞིག་ཐེབས་ནས་ཨ་རི་དང་བྱང་ཀོ་རི་ཡའི་སྲིད་འཛིན་རྣམ་གཉིས་ཕྱི་ཟླ་5་པའི་ནང་མཇལ་འཕྲད་གནང་ནས་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་གྱི་འཆར་གཞི་མཚམས་འཇོག་བྱེད་རྒྱུའི་སྐོར་གྲོས་མོལ་གནང་རྒྱུ་ཡིན་པ་རེད། ཉིན་ཤས་གོང་བྱང་ཀོ་རི་ཡའི་སྲིད་འཛིན་ཁིམ་ཇོང་ཨུན་དང་བཀའ་མོལ་གནང་བའི་ལྷོ་ཀོ་རི་ཡའི་རྒྱལ་ཁབ་བདེ་འཇགས་ལས་ཁུངས་ཀྱི་འགན་འཛིན་ཇོང་ཝུ་ཡོང་གིས་ཨ་རིའི་སྲིད་འཛིན་ཕོ་བྲང་དཀར་པོ་རུ་སྤེལ་བའི་གསལ་བསྒྲགས་ཤིག་གནང་བའི་ནང་། བྱང་ཀོ་རི་ཡའི་སྲིད་འཛིན་ཁིམ་ཇོང་ཨུན་གྱིས་རྡུལ་ཕྲན་མཚོན་ཆ་མེད་པར་བཟོ་རྒྱུར་མོས་མཐུན་གནང་ཡོད་པ་མ་ཟད། རྡུལ་ཕྲན་མཚོན་ཆ་དེ་ཚོད་ལྟ་མི་བྱེད་རྒྱུ་ཡང་ཁས་ལེན་བྱས་ཡོད་པ་དང་། དེ་མིན་ཨ་རི་དང་ལྷོ་ཀོ་རི་ཡས་རིང་མིན་སྤེལ་འཆར་ཡོད་པའི་མཉམ་འབྲེལ་ཐོག་དམག་སྦྱོང་ལ་ཡང་བསམ་ཤེས་ཡོད་ཅིང་། བྱང་ཀོ་རི་ཡའི་སྲིད་འཛིན་གྱིས་སྲིད་འཛིན་ཕོ་བྲང་དང་མཇལ་མོལ་གནང་རྒྱུ་ཡོད་པའི་བཀའ་མོལ་དེ་ཨ་རིའི་སྲིད་འཛིན་ཕོ་བྲང་གིས་ཁྲོམ་མཆོག་གིས་ངོས་ལེན་གནང་ཡོད་པ་མ་ཟད། ད་ལོའི་ཕྱི་ཟླ་5་པའི་ཟླ་མཇུག་ཏུ་མཇལ་མོལ་གནང་རྒྱུ་ཞལ་བཞེས་གནང་ཡོད་ལུགས་བཀོད་འདུག། སྲིད་འཛིན་ཁྲོམ་མཆོག་གིས་ཊུའི་ཊར་དྲ་རྒྱ་བརྒྱུད་དེ་སྤེལ་བའི་གནས་ཚུལ་ནང་། ཁིམ་ཇོང་ཨུན་དང་ལྷོ་ཀོ་རི་ཡའི་སྐུ་ཚབ་ཀྱིས་རྡུལ་ཕྲན་མཚོན་ཆ་མེད་པར་བཟོ་རྒྱུའི་སྐོར་གྱི་བཀའ་མོལ་གནང་བ་ལས་མཚམས་འཇོག་བྱ་རྒྱུའི་སྐོར་མ་རེད། གཞན་ཡང་ད་དུང་བྱང་ཀོ་རི་ཡས་དུས་སྐབས་དེའི་རིང་རྡུལ་ཕྲན་མཚོན་ཆ་ཚོད་ལྟ་མི་བྱ་རྒྱུ་ཁས་བླངས་འདུག། འཕེལ་རྒྱས་ཆེན་པོ་བྱུང་ཡོད་ཀྱང་གྲོས་ཆོད་མ་བཞག་བར་དུ་ད་དུང་དཔལ་འབྱོར་བཀག་སྡོམ་གྱི་ཉེས་ཆད་རིགས་མཚམས་འཇོག་བྱེད་ཀྱི་མེད་ཞེས་བྲིས་ཡོད་པ་རེད། ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་མཆོག་གིས་བྱང་ཀོ་རི་ཡའི་ཀུན་སློང་ལ་དོགས་པའི་རྣམ་འགྱུར་འཛིན་གྱི་ཡོད་པ་དང་། རེས་གཟའ་ཕུར་བུའི་ཉིན་སྲིད་འཛིན་ཁྲམ་མཆོག་དང་ཞལ་པར་ཐོག་བཀའ་མོལ་གནང་བའི་སྐབས། ཁོང་གིས་མཁྲེགས་འཛིན་ལངས་ཕྱོགས་ཀྱི་དབུ་ཁྲིད་གནང་ནས་བྱང་ཀོ་རི་ཡར་འགྱུར་ལྡོག་གཏོང་བར་བསྔགས་བརྗོད་ཀྱང་གནང་ཡོད་པ་དང་། ཤིན་ཛོ་ཨ་བེ་མཆོག་ཟླ་བ་རྗེས་མར་ཝ་ཤིང་ཊོན་དུ་འཚམས་འདྲིར་ཕེབས་ནས། ཝ་ཤིང་ཊོན་དུ་ཌོ་ནལ་ཁྲམ་ལྷན་དུ་ཐེངས་འདིའི་བྱང་ཀོ་རི་ཡའི་སྐོར་གྱི་ཆེས་མཐོའི་ལྷན་ཚོགས་ཐད་གྲོས་མོལ་གནང་རྒྱུའི་གནས་ཚུལ་འདུག། བཞུགས་སྒར་དུ་སྤྱི་ལོ་1989་ལོའི་ཟླ་བ་3་པའི་ཚེས་8་ཉིན་བོད་ཀྱི་རྒྱལ་ས་ལྷ་སར་རྒྱ་ནག་གཞུང་གིས་དྲག་པོའི་ཁྲིམས་གཞི་བསྡམས་ནས་བོད་མིའི་ཐོག་དྲག་གནོན་དང་དུས་མིན་རྐྱེན་འདས་བཏང་པའི་བོད་མི་རྣམས་ལ་རྗེས་དྲན་མཆོད་འབུལ་གནང་བའི་སྐོར་སངས་རྒྱས་རྡོ་རྗེ་ལགས་ཀྱིས་སྤེལ་བའི་གནས་ཚུལ་འདི་གཟིགས་རོགས་གནང་། དེ་ཡང་ཕྱི་ལོ་1987་ནས་1989་བར་བོད་ནང་དུ་ཞི་རྒོལ་ཆེན་མོ་བྱུང་སྟེ། ཕྱི་ལོ་1989་ལོ་ཡི་ཕྱི་ཟླ་3་པའི་ཚེས་8་ཉིན་བོད་ཀྱི་རྒྱལ་ས་ལྷ་སར་རྒྱ་ནག་གཞུང་གིས་དྲག་པོ་ཡི་ཁྲིམས་གཞི་ཟེར་བ་ཞིག་བཏང་ནས། བོད་མིའི་ཐོག་ལ་དྲག་གནོན་དང་། བོད་མི་མང་པོ་ཞིག་དུས་མིན་རྐྱེན་ལམ་དུ་བཏང་བར་བརྟེན། བོད་མི་རྣམས་ཀྱི་བློས་བཏང་སྙིང་སྟོབས་ལ་རྗེས་དྲན་དང་། དེ་བཞིན་ད་ལྟ་བོད་ནང་དུ་དཀའ་སྡུག་མྱངས་དང་མྱོང་བཞིན་པའི་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ། ཕྱི་ལོ་2018་ཕྱི་ཟླ་3་པ་ཚེས་8་ཉིན་རྒྱ་གར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་དུས་འཁོར་ལྷ་ཁང་ནང་། རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོ་ཐུང་རིན་པོ་ཆེ་མཆོག་དབུ་བཞུགས་ཐོག་དགེ་འདུན་པ་དང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གཙོས་པའི་ མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་སྲི་ཞུ་ཡི་ལས་བྱེད་མི་མང་བཅས་ནས་མཆོད་འབུལ་སྨོན་ལམ་ཞིག་ཚོགས་གནང་སོང་། སྤྱི་ཟླ་3་པའི་ཚེས་8་དེ་ང་ཚོ་ད་བོད་ནང་གི་ད་དཔའ་བོ་དཔའ་མོ་སྟོང་ཕྲག་མང་པོ་གིས་བོད་རྩ་དོན་དོན་དག་ལ་སྲོག་བློས་བཏང་བཞག་པའི་གི་དྲན་རྟེན་ཆེད་དུ་ལོ་ལྟར་བཞིན་ང་ཚོས་ད་མཆོད་འབུལ་སྨོན་ལམ་ཚོགས་ཀྱི་ཡོད་རེད། གང་ཡིན་ཟེར་ན་ང་ཚོ་བོད་པ་ཡིན་པའི་ཆ་ནས། ནང་པ་ཡིན་པའི་ཆ་ནས་ཨ་ནི་ད་དཔའ་བོ་དཔའ་མོ་ཚོ་གིས་སོ་སོ་ལུས་སྲོག་བློས་བཏང་བཞག་པ་འདི་གས་དྲན་དགོས་ཡ་གཅིག་དང་ཨ་ནི་སྨོན་ལམ་རྒྱག་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། ང་ཚོ་སྨོན་ལམ་ལ་ཡིན་པ་ཡིན་ནའི་ག་དུས་ཡིན་ནའི་ཁོ་རང་ཚོ་ད་བོད་མི་གཅིག་འཁྲུངས་པ་ཤོག་ཨ་ནི་བོད་རྩ་དོན་ལ་སྐུ་ལས་སྐྱོན་མཁན་ཞིག་འཁྲུངས་པ་ཤོག་ཞེས་ཟེར་སྨོན་ལམ་རྒྱག་ཡ་དེ་དཔེ་གལ་ཆེན་པོ་ཞེ་དྲག་རེད། ད་ལྟ་ཡིན་པ་ཡིན་ནའི་ཡང་རྒྱ་ནག་གི་བཙོན་ཁང་ནང་ལ་ཨ་ནི་ཆབ་སྲིད་བཙོན་པ་ཨ་ནི་མང་པོ་ཞེ་པོ་ཅིག་ལྷག་བསྡད་ཡོད་རེད། བོད་ནང་སྐུ་ལས་སྐྱོན་མཁན་ཡིན་ནའི་ཡང་ད་ལྟའི་སྟོང་ཕྲག་མང་པོ་ཆགས་བསྡད་ཀྱི་ཡོད་རེད། ཁོང་ཚོ་ཚང་མ་ལ་ང་ཚོས་ཀྱི་ད་སྨོན་ལམ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་ཞེས་ཞུ་ཡ་ཡིན་ལགས། ཡང་སྲིད་སྐྱོང་མཆོག་གིས་གསུམ་བཅུའི་དུས་དྲན་སླེབས་ལ་ཉེ་བའི་སྐབས་འདིར་ཉེ་ཆར་བོད་ཀྱི་རྒྱལ་ས་ལྷ་ས་གཙོས་པའི་བོད་ནང་གི་ས་ཁུལ་གང་སར་རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེ་བྱེད་བཞིན་པ་དེའི་ཐད་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། ད་ལྷ་ས་གཞིས་ཀ་རྩེ་གཅིག་པོ་མ་རེད། ད་བོད་ཁྱོན་ཡོངས་ནང་ལ་སྔར་ལས་ལྷག་དམ་དྲག་ཆེན་པོ་ཞེ་དྲག་འདུག་ཞེས་གོ་ཡ་འདུག་ཕྱོགས་གཅིག་ནས་ད་59་ལོ་ལ་ད་ང་ཚོ་བོད་ལུང་པ་ཤོར་བྱས་ད་ལོ་60་འཁོར་ཡོང་གི་ཡོད་རེད། ད་ག་ནང་བཞིན་ད་ལོའི་གསུམ་བཅུ་དུས་དྲན་འདི་2008་བོད་ནང་གྱེན་ལངས་ཆེན་པོ་བྱུང་བའི་གི་ལོ་10་གི་འཁོར་ཡོང་གི་ཡོད་དུས་སྒང་ལ་ནི་རྒྱ་ནག་གཞུང་ཐོག་ནས་ཡིན་པ་ཡིན་ནའི་ཅིག་ཁ་སོ་གུར་ཁོ་རང་ཚོ་ནམ་རྒྱུན་དང་མ་འདྲ་བདེ་འཇགས་སྲུང་སྐྱོབ་ཐོག་ནས་ནི་ཁ་སོ་གུར་རེད། སེམས་ཁྲལ་ཟེར་ནའི་རེད། དོ་སྣང་ཤུགས་ཆེ་གནང་གི་ཡོད་པ་བཟོ་འདྲ་ཞིག་འདུག་ད་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན་ལོ་60་རྗེས་ལ་ཡིན་པ་ཡིན་ནའི་ཡང་མི་རབས་གཉིས་པ་གསར་པ་མི་རབས་གཉིས་པ་གསུམ་པ་སླེབས་ཚར་བའི་རྗེས་སུ་ཡིན་པ་ཡིན་ནའི་ཡང་བོད་ནང་ལ་བོད་མི་ཚོ་གི་ཞུམ་པ་མེད་པའི་སྙིང་སྟོབས་ཡོད་པའི་ཐོག་ནས་བོད་རྩ་དོན་དེ་མུ་མཐུད་རྩོད་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད། འདི་ལ་བརྟེན་བྱས་ད་ལོ་60་རྗེས་སུ་གཞིས་བྱེས་རྒྱ་ནག་གཞུང་གིས་ད་སྤྱི་ཚོགས་རིང་ལུགས་ཀྱི་ཞིང་ཁམས་ལྟ་བུ་བཟོས་ཡོད་ཟེར་གྱི་ཡོད་རེད་དེ། ཡིན་ནའི་དོན་དམ་པའི་ཐོག་ནས་ད་དམག་མི་འདི་འདྲ་མང་པོ་ཞིག་བཏང་བྱས་ཨ་ནི་བོད་མི་སྒང་ལ་ཤུགས་སྣོན་དྲག་གནོན་འོག་ལ་ད་གནས་མེད་ཡ་རང་གི་འབད་བརྩོན་བྱེད་ཀྱི་ཡོད་པ་གསལ་པོ་ཞེ་དྲག་རེད། ཕྱི་ལོ་1989་ལོ་ཡི་ཕྱི་ཟླ་3་པའི་ཚེས་8་ཉིན་བོད་ཀྱི་རྒྱལ་ས་ལྷ་སར་རྒྱ་ནག་གཞུང་གིས་དྲག་པོ་ཡི་ཁྲིམས་གཞི་ཟེར་བ་ཞིག་བསྡམས་ནས་བོད་མི་རྣམས་ལ་དམ་དྲག་དང་དྲག་གནོན་ཤུགས་ཆེ་བྱས་པས། བོད་མི་རྣམས་ཀྱིས་མི་བཟོད་པའི་དཀའ་སྡུག་ཆེན་པོ་མྱངས་ཡོད་པར་བརྟེན། ལོ་ལྟར་དབུས་བོད་མིའི་སྒྲིག་འཛུགས་ཀྱིས་དུས་ཚོད་དེ་རྗེས་དྲན་དང་མཆོད་འབུལ་སྨོན་ལམ་ཚོགས་གནང་གི་ཡོད་པ་རེད། རྒྱ་གར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་དུས་འཁོར་ལྷ་ཁང་འགྲམ་ནས་པ་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། གྲོང་ཁྱེར་ཇེ་ནི་ཝའི་ནང་དཔལ་འབྱོར་བཀའ་བློན་མཆོག་ནས། གསུམ་བཅུའི་དུས་དྲན་གྱི་སྔོན་འགྲོར་བོད་དོན་ལ་སྔར་ལས་ལྷག་པའི་རྒྱབ་སྐྱོར་དགོས་པའི་གསར་འགོད་ལྷན་ཚོགས་ཤིག་གནང་ཡོད་པ་དང་། དེ་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་རའི་ནང་དུ་བོད་ཀྱི་ཁོར་ཡུག་སྐོར་དུ་ཟུར་དུ་ལྷན་ཚོགས་ཤིག་གནང་བའི་སྐོར་ར་ཀང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་འདི་གཟིགས་རོགས་གནང་། གྲོང་ཁྱེར་ཇི་ནི་ཝའི་ནང་ད་ལྟ་འཚོགས་བཞིན་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ཐེངས་37་པ་འཚོགས་པའི་སྐབས་དང་བསྟུན་ཏེ། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཁང་ཨང་25འི་ནང་ཟུར་དུ་བོད་ས་མཐོའི་ཁོར་ཡུག་གི་གླེང་སྟེགས་ཞེས་པའི་ལྷན་ཚོགས་སྐོང་ཚོགས་ཀྱིས་བོད་ཀྱི་ཁོར་ཡུག་ལ་ད་མུས་བཞིན་ཉམས་ཆག་ཕྱིན་ན་བོད་མི་ཙམ་དུ་མ་ཟད་ཨེ་ཤེ་ཡའི་ཁྱོན་ལའང་དཀའ་ངལ་འཕྲད་རྒྱུ་ཡིན་པའི་གནད་དོན་ངོ་སྤྲོད་དང་། དེ་དང་ཕྱོགས་མཚུངས་བོད་མི་རིགས་ཀྱི་ངོ་བོ་མཚོན་པའི་ཆོས་དང་རིག་གཞུང་ཀྱང་རྒྱ་ནག་གཞུང་གི་དབང་སྒྱུར་འོག་འགན་སྲུང་མེད་པའི་སྒོ་ནས་ཉམས་རྒུད་འགྲོ་གི་ཡོད་ཅེས་ལྷན་ཚོགས་ཀྱི་གཏམ་མགོན་དུ་དཔལ་འབྱོར་བཀའ་བློན་མཆོག་ནས་དེ་ལྟར་ངོ་སྤྲོད་གནང་སོང་། Issue is not only an issue of 6 million Tibetans. Our culture, our language, our religion, our way of living, everything. རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་འདི་བཞིན་འགྲོ་བ་ཡོངས་ཀྱི་མགོན་སྐྱབས་ཕ་མ་ལྟ་བུ་ཞིག་ལ་ངོས་འཛིན་ཞུ་གི་ཡོད་ལ། ཕྲུ་གུ་ངུ་ས་ཕ་མའི་དཔེ་ལྟར་ལོ་20འི་གོང་ངོས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ཉིན་གྲངས་20་ལྷག་ཙམ་གྱི་རིང་ཟས་བཅད་ངོ་རྒོལ་གྱི་ལམ་ནས་རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པར་རྒྱལ་ཚོགས་ནས་ཞིབ་འཇུག་གནང་མཁན་དམིགས་བསལ་སྐུ་ཚབ་མངགས་གཏོང་དགོས་པའི་ཞུ་སྦྱོར་སྙན་ཞུ་ཕུལ་སྐབས། རྒྱལ་སྤྱིའི་ཁྱོན་ནས་དོ་སྣང་རྒྱབ་སྐྱོར་ཞེ་དྲག་གནང་ཀྱང་། ལག་བསྟར་དོན་འཁྱོལ་གྱི་སྐབས་རྒྱ་ནག་གཞུང་གིས་རྒྱལ་ཚོགས་ནང་ཡོད་པའི་དམིགས་བསལ་གྱི་ཐོབ་ཐང་བེད་སྤྱོད་བཏང་སྟེ་དོན་འཁྱོལ་བྱུང་མ་སོང་། དེ་ནི་བློ་ཕམ་གྱི་རང་བཞིན་ཡིན། དེ་བཞིན་དེང་དུས་རབས་21་གི་ནང་དུའང་བོད་ནང་མུ་མཐུད་དཀའ་ངལ་ཡོད་པའི་ཐོག་བོད་མི་རིགས་ཀྱི་ངོ་བོ་མཚོན་པའི་ཆོས་དང་རིག་གཞུང་ལ་ཁ་གསབ་བྱེད་ཐབས་བྲལ་བའི་ཉམས་རྒུད་འགྲོ་གི་ཡོད། བོད་ཀྱི་ཆོས་དང་རིག་གཞུང་དེ་དག་བོད་མི་ས་ཡ་6་ཙམ་དུ་མ་ཟད། ཧི་མ་ལ་ཡའི་རི་རྒྱུད་ཀྱིས་མཚོན་པའི་འཛམ་གླིང་སྤྱི་ལ་ཕན་པའི་རིག་གནས་ཡིན། དེ་འདྲ་སོང་ཙང་རྒྱལ་ཚོགས་ལ་བོད་ཀྱི་རིག་གནས་སྲུང་སྐྱོབ་གནང་རྒྱུའི་འགན་འཁྲི་ཡོད་ཅེས་ནན་བརྗོད་མཛད་སོང་། མཇུག་ཏུ་ལྷན་ཚོགས་དེའི་ཐོག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཚན་པའི་འགན་འཛིན་ནས་བོད་ཀྱི་ཁོར་ཡུག་གི་གནས་སྟངས་ངོ་སྤྲོད་གནང་དོན་དུ། The glaciers that present on North Pole and South Pole, when they melt, they melt into the ocean. Which means because བོད་དེ་བཞིན་སའི་གོ་ལའི་ཡང་ཐོག་ཏུ་གནས་པ་ཙམ་དུ་མ་ཟད། སྲིད་པའི་གངས་རི་མང་ཤོས་ཀྱི་ཡུལ་གྲུ་འཛམ་གླིང་གི་སྣེ་གསུམ་པ་ཞེས་བརྗོད་ཀྱི་ཡོད་ལ། བོད་མི་རྣམས་ཀྱིས་གངས་རི་ར་བས་བསྐོར་བའི་ཞིང་ཁམས་ཤིག་ཡོང་ཕྱོགས་ལ་བསྔགས་བརྗོད་སྤྲོ་སྣང་བྱེད་ཀྱི་ཡོད་ཀྱང་། ད་ཆ་སྲིད་པའི་གངས་རི་དེ་དག་བཞུར་ཏེ་རིམ་པས་རྫ་རིར་འགྱུར་བཞིན་ཡོད། དེ་ནི་བློ་འཚབ་བྱེད་དགོས་པའི་རང་བཞིན་ཡིན། གང་ཡིན་ཟེར་ན། བོད་ཀྱི་སྲིད་པའི་གངས་རི་དེ་དག་ནས་བབས་པའི་གཙང་ཆེན་རྣམས་ཉེ་འབྲེལ་རྒྱལ་ཁབ་ཁག་གི་མི་དམངས་ཀྱི་འཐུང་ཆུ་དང་ཞིང་ལས་འབྲོག་ལས་ལ་ཤིན་ཏུ་མཁོ་བའི་ཆུ་ཡིན། ཆུ་བོ་དེ་དག་གི་ཆུ་འགོ་བོད་ལ་ཐུག་ཡོད། ད་མུས་བཞིན་བོད་ཀྱི་ཁོར་ཡུག་ལ་འབག་བཙོག་ཕྱིན་པ་ཡིན་ན། བོད་མི་ཙམ་དུ་མ་ཟད། འཛམ་གླིང་མི་འབོར་གྱི་40%ཙམ་ལ་དཀའ་ངལ་འཕྲད་ངེས། དེ་ལུགས་བོད་ཀྱི་གདོད་མའི་ཁོར་ཡུག་ལ་རྒྱལ་སྤྱིའི་ཁྱོན་ནས་སྲུང་སྐྱོབ་གནང་རྒྱུའི་དུས་ལ་སླེབས་འདུག་ཅེས་རེ་སྐུལ་མཛད་སོང་། མཇུག་ཏུ་ལྷན་ཚོགས་གོ་སྒྲིག་གནང་མཁན་དང་ལྷན་ཚོགས་དེར་མཉམ་ཞུགས་གནང་མཁན་ཚོགས་སྡེ་ཇི་ཡོད་བཀའ་འདྲི་ཞུས་པའི་བཀའ་ལན་དུ། ད་རིང་ཟུར་ཚོགས་ཐོག་ལ་ཡང་གཏམ་བཤད་གཙོ་བོ་དེ་ཁོར་ཡུག་ཐོག་ལ་གནང་བ་རེད། ད་རིང་འདི་རྒྱལ་སྤྱིའི་ནང་ལ་ཡང་ཁོར་ཡུག་ཐོག་ལ་ཐུགས་སྣང་གནང་མཁན་གྱི་ཚོགས་པ་མང་པོ་ཡོད་རེད། དེ་ཚོ་ཚང་མ་སླེབས་ཤག་འདི་མཉམ་འབྲེལ་རྒྱལ་ཚོགས་རང་གི་འགྲོ་བ་མིའི་གི་ཐོབ་ཐང་གི་ཚན་པ་ནས་སླེབས་ཤག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོར་ཡུག་ཚན་པ་ནས་སླེབས་ཤག་ད་ནང་བཞིན་ཨ་ནི་ད་ལྟ་ཨིན་ཌོ་ནེ་ཤི་ཡ་ད་ཅིག་ད་ལྟ་ཀམ་བོ་ཌི་ཡ་ལ་སོགས་པ་རྒྱལ་ཁབ་མང་པོའི་ནང་ལ་ཡ་ཨ་ནི་བོད་ཀྱི་ཁོར་ཡུག་གི་ཉམས་ཆག་ཕྱིན་པ་ཡིན་ན་ཁོང་ཚོ་ལ་དོ་ཕོག་འགྲོ་གི་ཡོད་པའི་ཆ་ནས་ཁོང་ཚོ་ལ་ཚོར་བ་ཤུགས་ཆེན་པོ་ཞིག་སླེབས་བསྡད་ཤག་དེ་ནང་བཞིན་ཨ་ནི་ཉི་ཧོང་རེད། གང་ལྟར་ད་རེས་ཞེ་དྲག་གི་འཛོམས་ཆེན་པོ་དོ་སྣང་ཆེན་པོ་གནང་སོང་། ད་རེས་ཚོགས་འདུ་ཚར་བའི་གཞུག་གུ་ལ་ནས་མུ་མཐུད་བྱས་ནས་ཚང་མ་མཉམ་རུབ་ཀྱི་ཐོག་ནས་ད་ལས་འགུལ་ཤུགས་ཆེན་པོ་སྤེལ་དགོས་ཀྱི་ཡོད་པ་ཅིག་གི་ད་རིང་ཚོར་བ་ཤུགས་ཆེན་པོ་ཞེ་དྲག་སླེབས་སོང་། དེ་སྤྱི་ཡོངས་ཀྱི་ཞེ་དྲག་ཡག་པོ་བྱུང་སོང་བསམ་གི། བོད་ཀྱི་ཁོར་ཡུག་འདི་བོད་མི་ཙམ་དུ་མ་ཟད་འཛམ་གླིང་ཁྱོན་ནས་མི་འབོར་40%ཙམ་གྱི་འཚོ་བ་དང་འབྲེལ་བ་ཡོད་པ་ཡིན་ཙང་འཛམ་གླིང་ཁྱོན་ནས་སྔར་ལས་ལྷག་པའི་ཐུགས་སྣང་གནང་དགོས་པའི་རེ་སྐུལ་ཀྱང་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཚོགས་རའི་ནང་ནས་ཞུ་གི་ཡོད། ཐེངས་འདིའི་སྲོལ་རྒྱུན་དང་དེང་དུས་ཀྱི་གླུ་གཞས་ལེ་ཚན་ནང་དུ་གླུ་པ་རྟ་མགྲིན་ལགས་ཀྱིས་བཏང་གནང་པའི་གསུམ་བཅུའི་དུས་དྲན་ཞེས་པ་དེ་སྙན་སྒྲོན་ཞུས་ཟིན་པའི་རྗེས་ལ་དེ་རིང་གི་བརྙན་འཕྲིན་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། ལྷན་རྒྱས་རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གཟིགས་པར་ཐུགས་རྗེ་ཆེ། ཤང་ཤང་གིས་བཞུར་བཞིན་པ་ནི་བོད་པའི་ཁྲག་རེད། ཙག་ཙག་གིས་ཚིག་བཞིན་པ་ནི་བོད་པའི་ཤ་རེད། ཐང་ཐང་གིས་གསོ་བཞིན་པ་ནི་བོད་པའི་མི་རེད། བོད་པ་བོད་པའི་ཆོ་ག་རེ་བ་གཞན་ལ་མ་ཞིག་བོད་པ་ཚོ་ལོངས་ཤོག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 ་གསུམ་བཅུ་གསུམ་བཅུ་དུས་དྲན། གསུམ་བཅུ་གསུམ་བཅུ་དུས་དྲན། གསུམ་བཅུ་དུས་དྲན་ཉིན་མོ་ལ་ལོངས་ཤོག་ལོངས་ཤོག་ལོངས་ཤོག་བོད་པ་ཚོ། རེ་རེ་བཞིན་བཀུར་བཞིན་པ་ནི་བོད་པའི་རྒྱུད་རེད། གཅིག་གཅིག་གིས་སྐྱོང་བཞིན་པ་ནི་བོད་པའི་སྐད་རེད། མཚམས་མཚམས་ཀྱིས་འཕྲོག་བཞིན་པ་ནི་བོད་པའི་ས་རེད།